ལོ་18ཡོད་པ་ཚང་མ་ལོག་པའི་ལྕགས་ཤ་ལས་ཅན་སེ་ཤ་ཨ་མེ་ནང་ནས་ཨོ་ཡ་ཨོ་ཡ་ད་ད་ད་ཅི་ཡ་འོ་རེད་འདི་ཟེར་གྱི་རེད། ཨོ་ཕེབས་ཤོག། ད་ངའི་ཕྱག་འཁྱེར་གལ་ཆེ་ཤོས་དེ་ལྷག་བསམ་རྣམ་དག་དེ་རེད་ཁོ་ན། ལྷག་བསམ་རྣམ་དག་དྲང་པོ་དྲང་བཞག་དེ་རེད། ང་རང་ཚོ་གི་རྩ་དོན་གང་ལ་བཞག་ནས་ལས་ཀ་བྱེད་ཀྱི་ཡིན་བསམ་མཁན་གྱི་ད་ཅིག་བསམ་བློ་ཡོད་མཁན་གྱི་གང་ཟག་ཅིག་སླེབས་དགོས་འདུག་བསམ་གྱི་འདུག་ར། གཤིས་ཀ་ཟེར་ན་མི་འདུག་ཁྱད་ཆོས་གལ་ཆེ་ཤོས་དེ་ནི་དབུ་ཁྲིད་བཟང་པོ་ཅིག་ཡིན་པས་དེ་གལ་ཆེན་པོ་མཐོང་གི། ལྷག་བསམ་མེད་པ་ཞིག་ཡིན་ན་ཅིག་ཤེས་ཡོན་ག་ཚོད་ཡིན་ནའི་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་ཡག་པོ་ཅིག་ཡོང་གི་མ་རེད་བསམ་གི། ད་དབྱེ་འབྱེད་མ་བྱེད་པ་བྱས། ད་སོ་སོ་གིས་ག་རེ་བྱས་ཡིན་ན་ཕྱི་གསལ་ནང་གསལ་ཅིག་བྱེད་ཐུབ་ན་ཡག་པོ་འདུག། མི་མང་མཉམ་དུ་བབས་ནས་མི་མང་ང་ཚོའི་འཚོ་བ་ཅིག་ད་ཁོང་ཚོས་ཀྱི་ཨན་ཌར་སི་ཊེན་ཌི་བྱས་ནས་ལག་ལེན་ཅིག་བསྟར་བ་ཡིན་ན་ད་འོ་འདི་ལི་ཌར་རུ་ཞིག་མཐོང་གི་འདུག་ར། ཀོ་ལི་ཊི་ལབ་ན་འགྲིག་གི་མ་རེད། ད་ལྟ་དུས་ཚོད་ལ་ངེད་ཀྱིས་ག་རེ་མཐོང་གི་འདུག་ལབ་ན་ང་རང་ཚོ་གི་ག་ལབ་དགོས་རེད། ད་ལི་ཌར་སི་ལབ་དགོས་རེད། དེ་ཚོ་ཚང་མ་ཆོལ་ཁ་དང་དེ་འདྲའི་སྒང་ལ་ད་ནི་ཆོས་དང་ཅིག་ཕ་ཡུལ་དང་དེ་འདྲའི་སྒང་ལ་ཤུགས་ཆེན་པོ་འགྲོ་གི་ཡོད་སོང་། དཔེ་བྷ་ཡས་འདྲ་བོ་ཅིག་ཆགས་འགྲོ་གི་འདུག། ང་ཚོ་མི་མང་ཡིན་ན་ཡང་སྤྱི་ཡོངས་ཐོག་ནས་ལི་ཌར་ཅིག་གདམ་དགོས་ཡ་དང་། ལི་ཌར་དེ་ཡིན་ན་ཡང་སྤྱི་ཡོངས་ཐོག་ནས་བསམ་བློ་བཏང་མཁན་ཅིག་ཡོད་ན་སྙིང་རྗེ་མོ་ཆགས་ཀྱི་འདུག། ད་བྱས་ན་ད་པོ་ལི་ཊིག་སི་ལ་སོགས་པ་ཅིག་ཌ་ར་མ་ད་ཡོད་པར་འདུག། དང་པོ་དེ་དམིགས་སུ་བཀར་ནས་ཤེས་ཡོན་ཅན་ཡིན་པ་བྱས། ཨ་ནི་གཉིས་པ་དེ་ལ་ང་རང་ཚོ་གི་འཐབ་རྩོད་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་དྲིལ་བསྒྲགས་ཡག་པོ་བྱེད་ཐུབ་མཁན་ཅིག་དང་། འགོ་ཁྲིད་ཅིག་ཡིན་པའི་ཆ་ནས་ད་སྐད་ཡིག་ཉུང་མཐའ་ལ་ང་ཚོས་ཀྱི་གཉིས་ཡང་ན་གསུམ་ཅིག་དེ་འདྲ་ཅིག་མཁྱེན་ཐུབ་པ་ཡིན་ན། ད་དངོས་གནས་ཀྱི་ཆིག་སྒྲིལ་ཐོག་ལ་ལས་ཀ་བྱེད་ཡ། ཨ་ནི་ང་ཚོ་གཅིག་ད་ལྟ་འདི་འདྲའི་ལྟ་དང་སྤྱི་ཚོགས་འདི་འདྲའི་ལྟ་དང་ང་ཚོ་གྲོས་ཚོགས་དང་མང་པོ་མཐོང་གི་འདུག། གཅིག་ཁག་གཉིས་ལ་ཕྱེ་ཤོར་ཡོད་འགྲོ། ད་ཕལ་ཆེར་ཕལ་ཆེར་བོད་མི་ཡོད་དོ་ཅོག་གི་ཕལ་ཆེར་ཕལ་ཆེར་ད་མགོ་མ་ཚོས་འདྲ་བོ་ཞིག་མེད་རེད། ད་འདི་མི་འདི་མ་ལ་ད་ང་ཚོ་ད་གལ་སྲིད་ཁག་གཅིག་གི་ཁོ་ལ་འགོ་ཁྲིད་ཀྱི་འདི་ཐོབ་ཡོད་ན། འདི་གི་དངོས་གནས་ཁག་གཞན་པ་དེ་མཉམ་དུ་ལ་འཁྱེར་ཡ། ད་འདི་དཔེ་གལ་ཆེན་པོ་མཐོང་གི་འདུག། འདི་ཤུགས་དམིགས་བསལ་གྱི་ད་གཅིག་འདི་གཅིག་འདི་སོ་སོ་ལག་པར་ཡོད་རེད། ཁག་གཅིག་འདི་གཞན་པ་འདི་ད་དངོས་གནས་ཀྱི་ཚུར་ལ་མཉམ་དུ་ལ་སྤུངས་ཐུབ་པའི་མཉམ་དུ་ལ་སྒྲིག་ཐུབ་པའི་འདི་འདྲའི་གི་ད་བསམ་བློ་གཅིག་ད་བརྒྱ་ཆ་100དགོས་འདུག་བསམ་གྱི་འདུག། དྲང་པོ། ཕན་ཐོགས་ཡག་ཅིག་དེ་ཞིག་ཡོད་ར། བསམ་བློ་རོ་དང་ཨེ་འདྲ་རོ་ཡོད་ངེས། ཨ་ནི་མཉམ་དུ་དེ་ཞིག་ཚོང་འབྲེལ་ལྟ་བ་ཡོད་ངེས་རོ་ཡག་པོ་ཞིག་འོ་འདྲ་རོ་ཡོད་ན་རོ་བསམ་གྱི་འདུག། པོ་ལི་ཊིག་སི་རོ་ན་འཛུལ་བསྡད་པ་འདི་ཡག་པོ་མི་འདུག། ད་སོ་སོ་རྒྱལ་ཁབ་ལ་ཁེ་ཕན་རོ་ལྟ་རོ་ད་ཡོད་ར། ཨ་ནི་མ་འོངས་པའི་སྤུ་གུ་དེ་གི་ཁེ་ཕན་རོ་ད་ཨ་ནི་ང་རང་ཚོ་གི་ག་ལབ་དགོས་རེད། ཀོ་མིའུ་ནི་ཊི་དེ་གི་ག་ལབ་དགོས་རེད། གནས་སྟངས་དཔལ་འབྱོར་གནས་སྟངས་ག་ཚོད་ཡར་རྒྱས་བཏང་། དཔལ་འབྱོར་གནས་སྟངས་ག་ཚོད་ཡར་རྒྱས་ཡར་སླེབས་པ་ཡིན་ག་ཅི་ན་དེ་ག་གི་ས་ཆ་རྒྱལ་ཁབ་གཞན་པ་གཉིས་པོ་འབྲེལ་བ་རོ་མང་ང་རོ་ཨེ་འདྲ་རོ་བྱུང་གི་ད། ད་འགོ་ཁྲིད་ལབ་ནས་གོ་གནས་དང་མིང་ཙམ་ཞིག་མ་ཡིན་པ་བྱས། ད་དངོས་གནས་སོ་སོ་འགོ་ཁྲིད་ཆགས་པའི་སྐབས་ལ་སོ་སོ་གི་ངོས་ནས་ཁས་ལེན་དམ་བཅའ་བཞག་རྒྱུ་དེ་འདྲ་ཡོད་ར། དེ་ཚོ་གང་ཚང་དངོས་གནས་ཀྱི་ད་སོ་སོ་སྤྱི་ཚོགས་ནང་ལ་དོན་བྱས་དངོས་ཡོད་ལག་ཡོད་ཀྱི་ད་ལག་ལེན་འཁྱེར་དགོས། བོད་པ་ནང་དཀའ་ངལ་མང་པོ་ཡོད་ར། ད་དཀའ་ངལ་དེ་ག་འདྲས་སེལ་ཐུབ་ཀྱི་འདུག་མི་འདུག། མ་སྡིངས་ཆ་སྒང་ལ་ད་སྡིངས་ཆ་བཞག་ཡོད་ར། ད་ས་ཆ་བཞག་ཡོད་ར། གོ་གནས་དེ་ཡོད་ར། མར་བབས་ཨ་ནི་མི་མང་གི་ཅིག་བདེ་སྡུག་འདི་ལྟ། མི་མང་ག་རེ་ག་རེ་འདུག། ད་ལྟ་བོད་རིགས་ལས་འགུལ་མང་པོ་ཅིག་ལ་ད་ས་ཆ་རག་ཡོད་མ་རེད། དཀའ་ངལ་མང་པོ་རེད་ཡ། སུས་འགོ་ཁྲིད་ཡོད་ནའི་ཡོད་ར། དེ་ཚོ་ལ་དཔེ་respect goes the both way རེད་ཡང་། Understanding ཡང་goes the both way། ཁ་ཤས་ལབ་ན་ཡར་ལ་བསམ་བློ་བཏང་ཡ་གལ་ཆེན་པོ་རེད། མར་ལ་བསམ་བློ་བཏང་ཡ་གལ་ཆེན་པོ་རེད། ཨོ་ཕེབས་ཤོག། དངོས་གནས་བྱས་པ་ཡིན་ན་བཅིངས་འགྲོལ་དམག་སྡེ་ཟེར་མཁན་ནི་ལྟོས་བཅས་རེད་མ་གཏོགས་ལྟོས་མེད་གི་མ་རེད། དམག་སྡེ་ཡིན་ཟེར་བྱས་ནས་གང་བྱུང་མང་བྱུང་བྱས་དེ་བཏང་ནི་ཡོད་མ་རེད། ཨོ་ཡ། ག་རེ་ཟེར་ན་དམག་སྡེ་དེ་ཡིན་ན་ཡང་ཨ་ནི་ང་རང་ཚོ་ཡིན་ན་བཙན་བྱོལ་བཅའ་ཁྲིམས་ཀྱི་ཨ་ནི་རྨང་གཞི་དེ་ལ་ལྟོས་བྱས་ནས་ཨ་ནི་དེའི་ཐོག་ནས་དམངས་གཙོའི་ཁེ་དབང་ལོངས་སྤྱད་ནས་དམངས་གཙོའི་ཁེ་དབང་ལོངས་སྤྱད་པ་ནང་བཞིན་ཨ་ནི་དམངས་གཙོའི་འགན་འཁྱེར་དགོས་རེད། ད་ཐ་མ་ལ་ལས་དོན་ཆེ་ཤོས་ཆུང་ཆུང་གི་ཨ་ནི་མི་ཟླ་བ་2པའི་ཚེས་པ་1རེད། ཨ་ནི་སྲིད་ཇུས་ལོ་ག་རེ་དེ་དུས་ག་ནས་ལོ་18ཡོད་པ་ཚང་མ་ལོག་པའི་ལྕགས་ཤ་ལས་ཅན་སེ་ཤ་ཨ་མེ་ནང་ནས་ཨོ་ཡ་ཨོ་ཡ་ད་ད་ད་ཅི་ཡ་འོ་རེད། འདི་ཟེར་གྱི་དེ་ཅི་ནས་རྒྱ་ནག་གུང་ཁྲན་ཏང་ལ་ཁ་གཏད་བཅག་སྟངས་འདི་དེ་དེ་རེད། ད་རྒྱ་ནག་དམངས་གཙོ་ཡིན་ཟེར་གི་རེད། ཡོད་མ་རེད། གང་ལྟར་ཨོ་ཡ་ང་རང་ཚོ་འདི་དངུལ་ཁ་ཡོད་ལག་ཡོད་དམངས་གཙོ་ཡིན་ཟེར་དེ་ལོངས་སྤྱོད་ཡང་དག་པ་ཡང་ཕེབས་ཤོག། དང་པོ་ཕེབས་ཤོག། ཨོ་ཕེབས།